ད་ནི་དེ་རིང་གི་བརྗོད་བྱ་གཉིས་པ་ཕྱི་ལོ་2019ལོའི་བོད་དང་རྒྱ་ནག་གི་གནད་དོན་ཆེ་ཁག་གི་སྐོར་ལ་བགྲོ་གླེང་ཞུ་གི་ཡིན། འདིའི་ཐོག་ལ་ཨ་རིའི་རླུང་འཕྲིན་ཁང་གི་ནིའུ་ཡོག་གི་བརྙན་འཕྲིན་ཁང་དུ་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། རྣམ་པ་ཚོས་གཤམ་དུ་ཤར་བཞིན་པ་གི་ཁ་པར་ཨང་གྲངས་དེའི་ཐོག་ལ་ཁ་པར་བཏང་ཡོང་བ་ཡིན་ན་ལས་རིམ་གྱི་ནང་མཉམ་ཞུགས་ཀྱི་ཐོག་ནས་བསམ་ཚུལ་ལྷུག་པོ་བརྗོད་ཐུབ་ཀྱི་ཡོད། ད་སྤྱིར་བཏང་ཡིན་ན་ད་བོད་ནང་དུ་དོན་དག་ཆེན་པོ་ཁག་ཅིག་བྱུང་བ་གི་ཁྲོད་ནས་རྫ་དབོན་པོ་བོད་རང་བཙན་གྱི་བསྒྲགས་ཡིག་བཀྲམ་པ་དང་འབྲེལ་ནས་ཨ་ནི་བོད་མི་ཁག་ཅིག་དེབ་འཛུལ་བྱས་ཡོད་པ་དེ་དང་། དེ་ནས་སྐད་འཕྲིན་ཟེར་བ་གི་དྲ་ལམ་དུ་གོང་ས་མཆོག་དང་ཡང་ན་བོད་དང་འབྲེལ་བའི་གནས་ཚུལ་སྤེལ་བ་གི་འོག་ནས་ཡང་བོད་མི་ཁག་ཅིག་འཛིན་བཟུང་བྱས་ཡོད་རྒྱུ། གཞན་ཡང་བོད་མདོ་སྨད་རྔ་བ་ལ་བོད་མི་ཞིག་གི་རང་སྲོག་ངོ་རྒོལ་བྱུང་བ། དེ་ནས་ཡ་ཆེན་སྒར་དུ་གྲྭ་བཙུན་ཕྱིར་སྤོས་བྱས་པ་བཅས། ད་གནད་དོན་ཁག་ཅིག་བོད་མི་དེ་ཚོ་གི་བསམ་ཚུལ་གི་ནང་ཡིན་ན་འདྲ། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཡིན་ན་འདྲ་དེ་ཆགས་འདུག་དེ་ཡིན་དུས་ད་གཞན་པ་དེ་ཡ་རྒྱ་ནག་གཞུང་གི་ནག་འཇོམས་ངན་སེལ་ཟེར་ཡ་གི་བརྗོད་ཚིག་འདིའི་འོག་ནས་བོད་མི་མང་པོ་ཞིག་ལ་ཉེས་འཛུགས་སྣ་ཚོགས་ཀྱི་ཐོག་ནས་ཁྲིམས་ཐག་བཅད་ཡོད་པ། དཔེར་ན་ཉེ་ཆར་ད་མགོ་ལོག་ཏུ་ཡིན་ན་བོད་མི་ཚོས་ས་གནས་སྲིད་གཞུང་གི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་པ་གི་སྐབས་སུ་བོད་མི་བརྒྱད་ལ་སྡེབ་གཅིག་ཏུ་ཁྲིམས་ཐག་བཅད་པ་ལ་སོགས་པ་གནས་ཚུལ་བྱུང་ཡོད་རེད། དེ་ཡིན་དུས་དེ་རིང་ང་ཚོས་ཀུན་དགའ་ལགས་དང་མཉམ་དུ་ཨ་ནི་འདིའི་སྐོར་ནས་མུ་མཐུད་ནས་བགྲོ་གླེང་ཞུ་རྒྱུ་ཡིན་ན། ཀུན་དགའ་ལགས་གསན་གི་ཡོད་ན། གོ་གི་འདུག་ལགས། ལགས་སོ། ནག་འཇོམས་ངན་སེལ་ཟེར་བ་འདིའི་སྲིད་ཇུས་ཀྱི་རྒྱབ་ལྗོངས་དང་དམིགས་ཡུལ་དེ་གང་ཡིན་ནམ། ལགས་རེད། ད་ལས་ངས་འདི་དཔེར་ན་དེ་རིང་གི་ཀུན་གླེང་ཚར་ནས་ཨ་ནི་ལོ་གསར་པ་ཤར་གི་ཡོད་ཙང་། ཀུན་གླེང་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་དང་། ཨ་ནི་ཨ་རིའི་རླུང་འཕྲིན་ཁང་འགོ་ལས་ཚང་མ་ལ་ཡ་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ནག་འཇོམས་ངན་སེལ་ཟེར་ཡ་གི་བྱུང་སྟངས་དེ་ག་འདྲ་རེད་ཟེར་ན། ལོ་གཉིས་ཅིག་སྔོན་ལ་ཡ་རྒྱ་ནག་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་བརྡ་ཐོ་ཞིག་ཁྱབ་བསྒྲགས་བྱས་ཡོད་རེད། བརྡ་ཐོ་དེའི་ནང་ལ་ཡ་བོད་གཅིག་པོ་མ་རེད། རྒྱལ་ཡོངས་རང་བཞིན་རེད། དེའི་ནང་ལ་ཡ་ད་ནག་འཇོམས་ངན་སེལ་ཟེར་དུས་སྤྱི་ཚོགས་ནག་པོའི་བྱ་བ་དེ་གས་དེ་མེད་པ་བཟོ་ཡ་དང་། ཨ་ནི་བྱ་བ་ངན་པ་དེ་གས་དེ་མེད་པ་བཟོ་ཡ་ཟེར་བྱས་བྱས་གཙོ་བོ་དེ་ཉེས་དོན་ཉེས་གསོག་ལ་ཡ་རྡུང་རྡེག་བཏང་ཡག་གི་ལས་འགུལ་དེ་སྤེལ་དགོས་ཀྱི་རེད་ཟེར་བྱས་དེ་ཡོད་རེད། ད་ཡིན་ནའི་ལས་ང་ཚོས་མཁྱེན་གྱི་རེད། བོད་ནང་ལ་ཡ་ག་དུས་ཡིན་པ་ཡིན་ནའི་ལས་གང་གི་སྲིད་ཇུས་ཅིག་འོག་ལ་སླེབས་པའི་སྐབས་ལ་ཡ་ཨ་ནི་ས་གནས་ཀྱི་ལས་བྱེད་པའི་བྱེད་བབ་དབང་གིས་བོད་ནང་ལ་ཡོང་པའི་སྐབས་ལ་ཡ་ཨ་ནི་འདི་ཆབ་སྲིད་ཀྱི་གནས་ཚུལ་ལ་ཁྲིད་བྱས། ཨ་ནི་འདིའི་རྐྱེན་གྱིས་ད་ལྟ་ཁྱེད་རང་གོང་དུ་གསུངས་པ་རེད། ད་གང་ལྟར་ཕ་སྐད་སྲུང་སྐྱོབ་བྱེད་མཁན་གྱི་མི་རེད། ཨ་ནི་སོ་སོའི་རིག་གཞུང་ལ་ཡ་དོ་སྣང་བྱེད་མཁན་གྱི་མི་རེད། ཁོར་ཡུག་སྲུང་སྐྱོབ་ལ་ཡ་སྐད་བཤད་མཁན་མི་དེ་ཚོ་གང་ག་ནག་འཇོམས་ངན་སེལ་གྱི་ཁྱབ་ཁོངས་ལ་བརྩིས་བྱས་ཨ་ནི་རྡུང་རྡེག་བཏང་ནས། ད་2019ལ་ཆ་བཞག་པ་ཡིན་ན་དེ་འདྲས་ཀྱི་གནས་ཚུལ་མང་པོ་བྱུང་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སྐད་ཡིག་གི་ཐོག་ནས་རེད། ཨ་ནི་ད་ག་ནང་ལྟར་གྱི་ཨ་ནི་སོ་སོའི་ཐོབ་ཐང་དང་དེ་འདྲས་ཐོག་ལ་ཡ་སྐད་བཤད་མཁན་དེ་འདྲས་གནས་ཚུལ་ལ་ཡ་ཨ་ནི་ནག་འཇོམས་ངན་སེལ་གྱི་ཐོག་ནས་ཤུགས་རྐྱེན་ཆེན་པོ་ཐེབས་ཙང་། ཨ་ནི་བོད་ནང་ལ་ཡ་ངོ་རྒོལ་གྱི་ལས་འགུལ་དེ་རྒྱུན་མ་ཆད་པར་ཡོང་གི་ཡོད་རེད། ལགས་སོ། ཀུན་དགའ་ལགས། ད་གཅིག་དེ་ང་ཚོས་འདིའི་སྒང་གི་བརྗོད་གཞི་གི་ནང་ལ་སྐུའི་ཡང་སྲིད་ཀྱི་སྐོར་ནས་བོད་མི་གི་ཕྱོགས་ཡིན་ན་འདྲ། ཨ་མི་རི་ཀ་གི་གྲོས་ཚོགས་ཀྱི་ཕྱོགས་ཡིན་ན་འདྲ། བརྡ་ལན་ལབ་ན་འདྲ། ད་ཅིག་བསྒྲགས་ཡིག་དང་གཅིག་རེ་གསལ་བོ་ཅིག་བཀྲམ་ཡོང་དུས་སྐབས་དེ་ལ་རྒྱ་ནག་གཞུང་གིས་འདིའི་ཐད་ལ་སྐུའི་ཡང་སྲིད་ཀྱི་ཐད་ལ་བརྡ་ལན་ཕྱི་ལོ་2019ལོ་ལ་ག་རེ་སྤྲད་ཡོད་ན། ད་སྤྱིར་བཏང་སྐུའི་ཡང་སྲིད་ཙམ་མ་རེད། ད་ལྟ་ད་2019ལོ་ལ་ཡང་ང་ཚོ་ཕྱི་མིག་ཕར་བལྟས་པ་ཡིན་ན། དཔེར་ན་ཧོང་ཀོང་གི་གནད་དོན་ཤུགས་ཆེན་པོ་རེད། ཤིན་ཅང་གནད་དོན་ཤུགས་ཆེན་པོ་རེད་དེ། དེ་ཚོ་ག་ཚད་ཤུགས་ཆེན་པོ་ཡིན་ནའི་ལས་ང་ཚོ་བོད་པའི་དོན་དག་འདི་རྒྱལ་སྤྱིའི་ཐོག་ལ་ཅིག་མ་བརླག་པ་བྱས་བསྡད་པ་འདི་ཨ་ནི་ད་གིན་གོང་དུ་ཡང་བཀའ་མོལ་བྱུང་བ་རེད། གང་ལྟར་ཨ་རི་གྲོས་ཚོགས་ཀྱི་ཅིག་རྣམ་འགྱུར་བསྟན་གནང་ཡ་རེད། ཨ་ནི་ད་ག་ནང་ལྟར་གྱི་ཅིག་ཡོ་རོབ་ཀྱི་ས་ཁུལ་ཁག་གི་བོད་དོན་རྒྱབ་སྐྱོར་ཚོགས་པའི་རྣམ་འགྱུར་བསྟན་སྟངས་རེད། འདི་གས་ལ་ཡ་རྣམ་འགྱུར་བསྟན་ཡོང་དུས་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ལས་ཨ་ནི་འདི་རྒྱ་ནག་གི་ནང་སྲིད་ལ་ཡ་ཐེ་བྱུས་བྱས་པ་རེད་ཅེས་ཁོང་ཚོས་འདི་བཤད་ཀྱི་ཡོད་རེད། རེད། དེ་ལས་གནས་ཚུལ་འདི་གས་དེ་ཁྱབ་སྤེལ་ཕྱིན་པའི་རྗེས་ལ་ཡ་བོད་པ་དང་ཨ་ཅང་ཅང་འདི་ལ་ཡ་མི་དགའ་ཚོར་ཡོང་གི་རེད། དེ་ལས་ད་ང་ཐད་ཀར་རྒྱ་རིགས་དང་འབྲེལ་བ་ཡོད་ཙང་རྒྱ་རིགས་ཀྱི་སྤྱི་ཚོགས་ནང་ལོགས་ནས་ཨ་ནི་ཡང་སྲིད་ཀྱི་གནད་དོན་དེ་ཚོའི་ཐོག་ལ་ཡ་ཨ་ནི་ད་རེས་ཨ་མི་རི་ཀ་གྲོས་ཚོགས་ཀྱིས་འདི་འདྲས་བྱས་པ་འདི་ཧ་ལས་པའི་ཡག་པོ་རེད། ཨ་ནི་ལྷག་པར་དུ་ག་རེ་རེད་ཟེར་ན། ད་ཟླ་བ་གཅིག་གཉིས་ཅིག་གི་སྔོན་ལ་ཡ་ཕ་གིའི་བཞུགས་སྒར་རྡ་རམ་ས་ལ་ད་གང་ལྟར་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཇོ་ནང་དང་བཅས་པའི་ཨ་ནི་ཚོགས་ཆེན་གྱི་སྐབས་ལ་ཆོས་བརྒྱུད་བླ་ཆེན་བསྟན་བདག་རྣམ་པས་འདི་འདྲས་བྱས་བཞག་ཅེས་ཀུན་དགའ་ལགས། རྒྱ་རིགས་ཀྱི་ནང་ལོགས་ནས་ང་ཚོ་ངོ་ཤེས་པ་དེ་ཚོས་ཧ་ཅང་དགའ་པོ་བྱེད་ཀྱི་འདུག་ལགས་སོ་ལགས་སོ། རྒྱ་ནག་གཞུང་གི་ངོས་ནས་ད་ནམ་རྒྱུན་གྱི་བརྡ་ལན་སྤྲད་པ་དེ་ནང་བཞིན་གྱི་ཅིག་རྒྱ་ནག་ནང་སྲིད་ཀྱི་ལ་ཐེ་གཏོགས་བྱས་པ་རེད་ཟེར་ཡ་དེ་སྐྱོན་བརྗོད་གསུངས་སོང་། དེ་ནས་ད་ད་ལྟ་ཧོང་ཀོང་གི་ནང་ལ་ད་འདས་པའི་ཟླ་བ་བདུན་ལྷག་མ་ཟིན་ཙམ་ཟིག་ལ་ད་མུ་མཐུད་ནས་ངོ་རྒོལ་དེ་བྱུང་བཞིན་པ་རེད། མང་གཙོ་གི་ལས་འགུལ་དམིགས་བསལ་གྱི་ད་ལོ་གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་བྱས་བྱས། ད་དེ་ཧ་ལས་པ་གི་རྒྱལ་སྤྱིའི་སྒང་ལ་བརྗོད་གཞི་ཤུགས་ཆེན་པོ་ཅིག་བྱུང་ཡོད་པ་རེད། ད་རྒྱ་ནག་གཞུང་གིས་དྲ་རྒྱའི་བརྒྱུད་ལམ་དང་གསར་འགྱུར་བརྒྱུད་ལམ་ཁག་ལ་འདི་འགོག་ཐབས་བྱེད་ཀྱི་ཡོད་པ་རེད་དེ། ད་དུང་ཡིན་ན་ཡང་རྒྱ་ནག་ནང་ལ་ཏན་ཏན་ཤུགས་རྐྱེན་ཐེབས་ཡོད་པ་རེད་བསམ་གྱི་འདུག་དེ་ཡིན་དུས་ཀུན་དགའ་ལགས་ཀྱིས་ད་ཅིག་རྒྱ་ནག་གི་གནད་དོན་ལ་དབྱེ་ཞིབ་བྱེད་ཡོང་དུས་སྐབས་ལ་ཧོང་ཀོང་གི་མང་གཙོའི་ལས་འགུལ་དེ་གིས་རྒྱ་ནག་གི་ནང་གི་མི་མང་ལ་ཅིག་ཤུགས་རྐྱེན་ག་འདྲས་ཐེབས་ཡོད་པ་དགོངས་ཀྱི་ཡོད་ན། དེའི་ཤུགས་རྐྱེན་དེ་ཆེན་པོ་རེད། གཞི་རྩའི་ཧོང་ཀོང་ནང་ལ་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ང་ཚོ་རང་དབང་ལུང་པར་བལྟས་པ་ནང་ལྟར་རྒྱ་ནག་ལ་ལྟ་ཡ་ཡོད་མ་རེད་དེ། ད་དེ་ཤག་དྲ་རྒྱའི་དུས་སྐབས་ཡིན་ཙང་ཧོང་ཀོང་ནང་ལོགས་ཀྱི་མི་རིགས་འདི་གའི་དེ་རྒྱ་མི་རིགས་རེད། རྒྱ་ནག་ཕར་ཕུད་པ་ཡིན་ན་རྒྱ་རིགས་ཀྱི་སྤྱི་ཚོགས་ཆེ་ཤོས་དེ་ཧོང་ཀོང་དང་ཐའེ་ཝན་རེད། བྱས་ཙང་འདི་འདྲས་ཡོང་བསྡད་དུས་ད་ཁོང་ཚོ་ག་རེ་ཟེར་ན་ཧོང་ཀོང་འདི་ལྷག་པར་དུ་ད་ལྟ་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་པ་དང་ཨ་ནི་ཧོང་ཀོང་དང་རྒྱ་ནག་གི་མངའ་སྡེ་མང་པོ་ཅིག་ཕར་ཚུར་ཐག་ཉེ་འབྲེལ་མཚུངས་ཡིན་བསྡད་པ། འདིའི་ནང་ནས་ཧོང་ཀོང་ལ་སློབ་སྦྱོང་བྱེད་མཁན་གྱི་ནང་མི་མང་པོ་རྒྱ་ནག་ལ་ཡོད་ཙང་ཨ་ནི་ཧོང་ཀོང་ནང་ལ་གནས་ཚུལ་བྱུང་བ་འདི་ཨ་ནི་རྒྱ་ནག་ནང་ལ་ཡང་ཤུགས་རྐྱེན་ཡོད་པ་ཅིག་དང་ཨ་ནི་ཧོང་ཀོང་ནང་ལོགས་ལ་ཡང་དམངས་གཙོ་དགོས་ཀྱི་ཡོད་པ་འདི་རྒྱ་ནག་ནང་ལ་ཡང་ག་རེ་བྱས་འདི་འདྲས་བཤད་ཆོག་གི་ཡོད་མ་རེད་ཟེར་ཡ་འདི་ད་གྲོང་པ་ཁྱིམ་མཚེས་རེད། སློབ་ཕྲུག་ཚོའི་ཕ་མའི་སེམས་ནང་ལ་ཡང་འདི་ཡང་ཡང་ཡོང་གི་ཡོད་པ་འདི་ང་ཚོ་སློབ་ཕྲུག་འདི་འདྲས་ཐུག་པའི་སྐབས་ལ་ཡང་སྐད་ཆ་ཡོང་གི་འདུག་དེའི་ཤུགས་རྐྱེན་འདི་རྒྱ་ནག་ནང་ལོགས་ལ་ཡང་ཧ་ལས་པའི་ཤུགས་རྐྱེན་ཆེན་པོ་རེད། ལགས་སོ། ད་ཀུན་དགའ་ལགས་ཀྱིས་སྒང་ནས་གླེང་སློང་བྱུང་བ་ནང་བཞིན་ཐའེ་ཝན་གྱི་སྐོར་གསུངས་སོང་། དེ་ཡིན་དུས་ཐའེ་ཝན་ཡིན་ན་ཡང་ད་ད་ལྟ་སྲིད་འཛིན་འོས་བསྡུ་གི་ཆེད་དུ་ད་ལྟ་ཕྱི་ལོ་2019ལོ་ནས་ཁོ་ཚོའི་དྲིལ་བསྒྲགས་དང་ཆབ་སྲིད་ཚོགས་པ་དེ་ཚོ་གི་དྲིལ་བསྒྲགས་དང་དེ་འདྲའི་གི་འགོ་བཙུགས་ཀྱི་ཡོད་པ་རེད། ཐའེ་ཝན་གྱི་གནད་དོན་དེ་ཕྱི་ལོ་2019ལོ་ལ་ཅིག་གནས་བབ་འདྲ་བོ་ག་འདྲ་འདྲ་ཆགས་ཡོད་ན། ད་ཐའེ་ཝན་གྱི་གནད་དོན་ལབ་ཡིན་ན་ད་ད་ལྟ་ཐའེ་ཝན་སྲིད་འཛིན་བརྗེ་པོ་བརྒྱབ་བྱས་བརྗེ་པོ་ཐེབས་ཡག་སྐབས་མཚམས་དེ་ད་ཟླ་བ་དང་པོའི་ནང་ལ་ཡང་ཐའེ་ཝན་གྱི་འོས་བསྡུ་དེ་ཆགས་ཀྱི་ཡོད་རེད་པ། བྱས་ཙང་ཐའེ་ཝན་གྱི་འོས་བསྡུ་དེ་ཨ་ནི་སུ་ཕམ་སུ་རྒྱལ་དེ་རྒྱ་ནག་གི་བྱེད་བབ་ལ་ཡང་ཧ་ཅང་གི་ཁྱད་པར་འགྲོ་གི་རེད། ད་ད་ལོའི་གནས་ཚུལ་ལ་ཆ་བཞག་པ་ཡིན་ན་ད་ལྟ་རྒྱ་ནག་གི་གཞུང་གི་སྲིད་ཇུས་དེ་ག་རེ་རེད་ཟེར་ན་ཨ་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་ཐད་ནས་ཧོང་ཀོང་ཐའེ་ཝན་གྱི་གནད་དོན་ཐག་གཅོད་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ལག་ལེན་བསྟར་སའི་ཧོང་ཀོང་ནང་ལོགས་ལ་ད་ལོ་22ཕྱིན་པའི་རྗེས་ལ་ཡང་རྒྱལ་ཁབ་གཅིག་གི་ལམ་ལུགས་གཉིས་རྣམ་པ་མི་འདུག་ཟེར་བྱས་ཡོད་དུས་ཨ་ནི་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་དེ་ལ་ཡང་ད་རེས་ཧོང་ཀོང་གི་གནད་དོན་དེ་ཧ་ལས་པའི་ཤུགས་རྐྱེན་ཆེན་པོ་དང་ཁོང་ཚོ་ལ་ཡང་དགེ་མཚན་ལྡན་པའི་ཤུགས་རྐྱེན་ཆགས་ཡ། ཨ་ནི་དེའི་ནང་ནས་རྒྱ་ནག་གི་མི་གཅིག་གིས་ཨ་ནི་ཁོ་རང་རྒྱ་ནག་གི་སོ་པ་ཡིན་ཟེར་བྱས་བྱས་ད་ལྟ་ཐའེ་ཝན་གོ་མིན་ཏང་གི་ཨ་ནི་སྲིད་འཛིན་འོས་གཞིའི་མི་དེ་ཨ་ནི་སྐྱོན་བརྗོད་བྱས་ཡ། དེ་གས་དེ་བལྟས་པ་ཡིན་ན་ཐའེ་ཝན་གྱི་གནད་དོན་ད་རེས་ཧོང་ཀོང་གི་གནད་དོན་དེ་ཐའེ་ཝན་གྱི་འོས་བསྡུ་ཐོག་ལ་ཡང་ཤུགས་ཆེན་པོ་ཡོང་ཡ་དང་ད་ཐའེ་ཝན་ནང་ལོགས་ལ་ཡང་ཤུགས་རྐྱེན་ཆེན་པོ་ཅིག་དང་བགྲོ་གླེང་ཤུགས་ཆེན་པོ་བྱུང་བ་ཡིན་ན་ཨ་ནི་དེའི་ཐད་ཀར་རྒྱ་ནག་ནང་ལ་ཡང་ཤུགས་རྐྱེན་ཡོང་གི་ཡོད་པ་དེ་ད་ང་ཚོ་འདས་པའི་གནས་ཚུལ་ལ་བལྟས་པ་ཡིན་ན་གསལ་པོ་ཡོད་རེད། ལགས་སོ། ཨ་ནི་ཀུན་དགའ་ལགས་ད་གཅིག་དེ་སྤྱི་ལོ་2019ལོ་དེ་རྒྱ་ནག་ལ་མཚོན་ན་རྒྱ་ནག་དམར་ཤོག་གཞུང་ཟེར་ཡ་དེ་བཙུགས་བྱས་ལོ་70འཁོར་བ་གི་ད་ཅིག་རྒྱལ་སྟོན་དུས་ཆེན་ཡིན་ལབ་བྱས་ཅིག་སྲུང་བརྩི་ད་དེ་འདྲའི་གཟབ་རྒྱས་ཅིག་བྱས་ཡོད་རེད། དེ་ནང་བཞིན་གྱི་ཡ་དེ་ཁོ་ན་མ་ཡིན་པ་བྱས་ལོ་30གི་གོང་ལ་རྒྱ་ནག་གི་གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་ནས་སློབ་ཕྲུག་ཚོས་དམངས་གཙོའི་ལས་འགུལ་སྤེལ་བའི་སྐབས་སུ་ད་ཡོངས་གྲགས་ལ་དྲུག་བཞིའི་ལས་འགུལ་ཞིག་འདུག་དེ་ལ་ཨ་ནི་ཅིག་ཁྲག་དྲི་བྲོ་བའི་དྲག་གནོན་བྱུང་བ་ལ་སོགས་པ། གནས་ཚུལ་དེ་བྱུང་བྱས་ལོ་30འཁོར་གྱི་ཡོད་རེད། འདི་ཕྱི་ལོ་2019ལོ་ལ་རྒྱ་ནག་གི་ཅིག་གནས་བབ་འདྲ་བོ་ཅིག་ཡོད་ར། དེ་ག་འདྲའི་འདྲ་བོ་ཅིག་ལ་ང་ཚོས་ཕར་ལྟ་ཡོང་དུས་སྐབས་ལ་གནད་དོན་དབྱེ་ཞིབ་པ་ཅིག་ངོས་ནས་ག་འདྲ་ངོས་འཛིན་བྱེད་ཀྱི་ཡོད། ད་སྤྱིར་བཏང་འདས་པའི་ལོ་30་40འི་ནང་ལ་ཡ་རྒྱ་ནག་གི་དཔལ་འབྱོར་དེ་གོང་འཕེལ་ཕྱིན་རྗེས་རྒྱལ་སྤྱིའི་ཐོག་ལ་ཡ་ཤུགས་རྐྱེན་ཆེན་པོ་རེད། ཤུགས་རྐྱེན་ཆེན་པོ་ཡིན་པ་མ་ཚད་པས་ཨ་ནི་རྒྱ་ནག་ག་དུས་ཡིན་ནའི་ལས་ད་འདི་འདྲ་རེ་ཆགས་བསྡད་ཡོད། རྣམ་པ་འདི་ག་དུས་ཡིན་ནའི་ལས་རྒྱལ་སྤྱིའི་ལུང་པ་ཚང་མ་ལ་ཡ་རྒྱ་ནག་གི་ཕར་བརྙས་བཅོས་བྱེད་ཡག་དུས་ཚོད་ཅིག་ད་ད་ལྟ་ག་རེ་རེད་ཟེར་ན་ཨ་མི་རི་ཀ་དང་ཡོ་རོབ་གཙོས་པའི་མི་མང་པོ་ཅིག་གིས་ད་ང་ཚོ་དཔལ་འབྱོར་ཁེ་ཕན་ལ་གཅིག་པོ་བལྟས་བསྡད་པ་ཡིན་ན་ཨ་ནི་རྒྱ་ནག་གིས་སིམ་འཛུལ་བྱས་ནས་རང་སོ་སོའི་རྒྱལ་ཁབ་ཀྱི་ནང་ལོགས་ལ་ཤུགས་རྐྱེན་འདུག་ཟེར། ད་འདི་གཉིད་དུ་མ་སོང་ནས་སད་བྱས་ད་ད་ལྟ་རྒྱ་ནག་གིས་ཕར་ཁ་གཏད་བཅག་ཡ་མིན་པ་ཚུར་ཁ་གཏད་བཅག་གི་ཡོད་པ་ག་འདྲས་བཀག་དགོས་ཀྱི་འདུག་གནས་སྟངས་འདི་འདྲས་ཅིག་གི་རྣམ་པ་འདི་ཆགས་བསྡད་ཡོད། འདི་2019ལོ་གི་རྒྱ་ནག་གི་འགྱུར་བ་ཆེ་ཤོས་དེ་རེད། དཔེར་ན་རྒྱ་ནག་གིས་ལོ་70ཐོབ་པའི་མཛད་སྒོའི་ཐོག་ལ་ཞི་ཅིན་ཕིང་གི་གཏམ་བཤད་དེ་ཐུང་ཐུང་བྱས་ཡོད་རེད། གཏམ་བཤད་འདིའི་ནང་ལ་ཡ་གཙོ་བོ་དེ་ཨ་ནི་ག་རེ་ཟེར་ན་རྒྱ་ནག་གི་གཉིད་ལམ་མངོན་འགྱུར་ཡོང་ཡ་དང་རྒྱ་ནག་འདི་སྔར་དང་མ་འདྲ་བའི་ཨ་ནི་དུས་རབས་གསར་པའི་རྒྱ་ནག་ཆགས་ཡོད་ཅེས་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་ཡོད་རེད། དེ་ལས་དངོས་ཡོད་གནས་ཚུལ་ལ་བལྟས་ཡོང་པའི་སྐབས་ལ་ད་ཉི་མ་གཅིག་གཉིས་ནས་2019རྫོགས་པ་རེད་པ། ད་རྒྱ་ནག་ལ་ཁེ་དང་གྱོང་ག་རེ་བྱུང་ཡོད་རེད་ལབ་ཡིན་ན་2019ལོ་འདིའི་ནང་ལ་རྒྱ་ནག་ལ་གྱོང་ཆེན་པོ་བྱུང་ཡོད་རེད། དཔེར་ན་ལུང་པ་མང་པོ་གཅིག་གིས་ནམ་རྒྱུན་ཡིན་ན་ང་ཚོ་འཐབ་ཇུས་ཀྱི་གྲོགས་པོའི་འབྲེལ་བ་ཡིན་ཟེར་ཡ་དེ་ད་འཐབ་ཇུས་ཀྱི་འགྲན་བསྡུར་འབྲེལ་བ་ཆགས་པ་དེ་ད་རྒྱ་ནག་ལ་ཡ་ཁ་གཏད་བྱེད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། རེད། དེ་འདི་ཡ་དེ་དང་འབྲེལ་བའི་ཐོག་ནས་ང་ཚོས་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་གནད་དོན་དེ་སླེབས་དགོས་པ་རེད། ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་གནད་དོན་གྱི་སྒང་ནས་སྤྱིའི་ཆ་ནས་ད་ཅིག་འགྱུར་བ་དང་དེ་ཚོ་འདིའི་སྒང་ནས་སོང་ཟིན་པ་ཡིན། དེ་འདི་ཀུན་དགའ་ལགས་ཀྱིས་ད་ལྟ་ཨ་རི་དང་རྒྱ་ནག་གི་བར་གྱི་ཚོང་འབྲེལ་དམག་འཁྲུག་ལབ་ན་འདྲ། ད་གང་ལྟར་འཐབ་རྩོད་འདིའི་ཁྲོད་ནས་ཤེས་རིག་བདག་དབང་ལ་སོགས་པ། དེ་ནས་ད་ལྟ་སྒོ་ཁྲལ་སྤར་རེས་དང་དེ་འདྲའི་གནས་ཡོང་དུས་སྐབས་ལ་རྒྱ་ནག་ནང་ཁུལ་ལ་བཟོ་གྲྭ་དེ་འདྲའི་སྒོ་རྒྱག་དགོས་ཡ། ཡང་ན་བཟོ་གྲྭ་དེ་ཚོ་རྒྱལ་ཁབ་གཞན་པ་ལ་སྤོར་དགོས་ཡ། དངུལ་ཁང་དེ་ཚོ་ལ་དཔལ་འབྱོར་རིག་པ་བ་དེ་ཚོ་གི་ཅིག་སྒྲོམ་གཞི་ལབ་ན་འདྲ། རྒྱབ་ལྗོངས་བརྟན་པོ་མེད་པ་ལ་སོགས་པ་གི་གནས་ཚུལ་རིམ་པས་མཐོང་ཡོང་དུས་སྐབས་ལ། ཨ་རྒྱ་གཉིས་ཀྱི་ཚོང་དོན་དམག་འཁྲུག་གིས་རྒྱ་ནག་མི་མང་ལ་ ཅིག་རྒྱ་ནག་ལ་འཛིན་པའི་ལྟ་བ་དེ་འགྱུར་བ་ལབ་ན་འདྲ། ཡང་ན་ཅིག་བསམ་བློ་བསྐྱར་དུ་གཏོང་དགོས་ཡ་ཅིག་དེ་འདྲའི་གི་ཤུགས་རྐྱེན་ཐེབས་ཡོད་ན། སྤྱིར་བཏང་རྒྱ་ནག་ནང་ལོགས་ལ་ཡ་ད་མི་མང་ནང་ལ་ཡ་རིགས་རེད་དེ་རྣམ་པ་སྣ་ཚོགས་ཡོད་རེད། ད་དེའི་ནང་ནས་རྒྱ་ནག་ལ་ཐད་ཀར་འབྲེལ་བ་ཡོད་པ་འདི་ང་ཚོ་འབྱོར་འབྲིང་སྤྱི་ཚོགས་ཟེར་འབྱོར་བ་དཔལ་འབྱོར་འབྲིང་ཡིན་པའི་མི་རབས་མི་དེ་གས་འདི་རྒྱ་ནག་ལ་ཡ་ཐད་ཀར་ཡོད་རེད། ཤེས་ཡོན་ཅན་དེ་གས་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་རྒྱ་ནག་དང་ཨ་རིའི་བར་དུ་ལ་ཉོ་ཚོང་དམག་འཁྲུག་འདི་སྔར་ལོ་རྒྱུས་ཐོག་ལ་བྱུང་མ་མྱོང་བྱུང་བ་དང་། དེའི་སྒང་ལ་ཡ་ད་གིན་ཞུ་ཞུ་ཧོང་ཀོང་གནས་ཚུལ་དེ་གས་ཡོང་བསྡད་དུས། རྒྱ་ནག་མི་མང་གི་བསམ་བློའི་ནང་དང་ལྷག་པར་དུ་ཤེས་ཡོན་ཅན་ཁག་ཅིག་གི་བསམ་བློའི་ནང་ལ་ཡང་ག་རེ་ཡོད་རེད་ཟེར་ན། ད་ག་རེ་བྱས་པ་རེད། ད་ང་ཚོ་ཨ་མི་རི་ཀ་གིས་བརྙས་བཅོས་བྱེད་ཡག་དུས་ཚོད་དེ་ག་རེ་བྱས་པ་རེད། ད་ཞི་ཅིན་ཕིང་ཁྱེད་རང་གིས་ཟེར་ཡག་ཚིག་དེ་ལབ་ཐུབ་ཀྱི་ཡོད་མ་རེད་དེ། ང་ཚོའི་སྲིད་ཇུས་ནོར་བ་རེད། རྒྱུ་མཚན་འདི་འདྲ་ལ་བརྟེན་ནས་ཞི་ཅིན་ཕིང་ལ་ཡང་རྒྱ་ནག་ནང་ལོགས་ལ་ཡང་དམིགས་བསལ་གྱི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཉེ་བའི་ཆར་ལ་ཡང་ད་ཕྱི་ལོགས་ཐོན་གྱི་ཡོད་མ་རེད་མ་གཏོགས། ད་ལྟ་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པའི་སྐབས་ལ་ཡང་ཧོང་ཀོང་དང་ད་ག་ནང་ད་ཨ་རིའི་གནས་ཚུལ་དེ་ཞི་ཅིན་ཕིང་ལ་ཡང་བསམ་ཚུལ་མ་འདྲ་དང་སྐྱོན་བརྗོད་ཤུགས་ཆེན་པོ་བྱུང་ཡོད་རེད་ཟེར་བྱས་ཉམས་ཞིབ་བྱེད་མཁན་དེ་ཚོའི་བསམ་ཚུལ་ནང་ལ་ཡང་འདི་བཤད་ཀྱི་ཡོད་རེད། ཡིན་ནའི་འདི་ཕྱི་ལོགས་ཐོན་གྱི་མ་རེད། དེ་འདྲ་སོང་ཙང་རྒྱ་ནག་དང་དེ་ཨ་རི་དང་རྒྱ་ནག་གི་འབྲེལ་བ་སྡུག་ཏུ་ཕྱིན་པ་དེ་ཨ་ནི་ཞི་ཅིན་ཕིང་གི་བསམ་བློའི་ནང་ལ་དཀའ་ངལ་ཆེན་པོ་གཅིག་དང་། ད་སྤྱིར་བཏང་མི་མང་གིས་ཁྲོམ་ཟེར་དུས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་ཡོད་རེད་ཟེར། ཁྲོམ་ཕུ་ཟེར་དུས་ཞེ་པོ་ཅིག་དགའ་པོ་བྱེད། ཁོང་ཚོས་དགའ་པོ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཁྲོམ་སྲིད་གཞུང་གིས་རྒྱ་ནག་གཞུང་ལ་མཁྲེགས་པོ་བྱས་ཙང་ཨ་ནི་གུང་ཁྲན་ཏང་ལ་འདོད་པ་མེད་མཁན་གྱི་རྒྱ་མིའི་བསམ་བློའི་ནང་ལོགས་ནས་ཨ་ནི་ཁྲོམ་ལ་དགའ་པོ་བྱེད་ཡག་གནས་ཚུལ་དེ་འདྲས་ཟེར་དུས་ཤུགས་རྐྱེན་ཡོད་པ་དེ་ཧ་ཅང་གི་གསལ་པོ་རེད། ལགས་སོ། ད་ང་གཉིས་ཆུ་ཚོད་མི་འདུག་སྟེ་ཀུན་དགའ་ལགས་མགྱོགས་པོ་ཅིག་གསུང་རོགས་གནང་དང་། 2019ལོ་ལ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་བོད་ལ་བཟུང་བའི་སྲིད་ཇུས་དེ་གུ་ཡངས་སུ་འགྲོ་གི་འདུག་ཡང་ན་དམ་དྲག་ཇེ་ཆེར་འགྲོ་གི་འདུག། 2019ལོ་གི་སྲིད་ཇུས་སུ་ལྟ་སྐོར་ཆུང་ཆུང་ཅིག་རེད་པ། ཡིན་ནའི་བོད་ནང་ལོགས་ཞི་ཅིན་ཕིང་གིས་ད་ལྟའི་འཛིན་པའི་སྲིད་ཇུས་དེ་གུ་ཡངས་རུ་ཕྱིན་ཡོད་མ་རེད། སྡུག་རུ་མ་བྱུང་ནའི་གུ་ཡངས་རུ་ཕྱིན་པའི་རྣམ་པ་ཅི་ཡང་ཡོད་མ་རེད། ཡིན་ནའི་ལས་ད་དེ་དང་ཆབས་ཅིག་ཏུ་གུ་ཡངས་རུ་ཕྱིན་ཡིན་ན་འདྲ་ཕྱིན་མེད་ན་འདྲ། གཞིས་ལུས་རྒྱ་ཆེའི་མི་མང་གི་བསམ་བློ་འདི་འགྱུར་བ་མེད་པར་གནས་ཐུབ་པ་དེ་2019ལོ་གི་གྲུབ་འབྲས་ཆེན་པོ་རེད་བསམ་གྱི་ཡོད། ལགས་སོ། ད་ཀུན་དགའ་ལགས་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོས་གོང་དུ་བཅར་འདྲི་ཞུས་ས་ནི་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཡིན། ཀུན་དགའ་བཀྲ་ཤིས་ལགས་ཀྱིས་དེ་རིང་གི་ལས་རིམ་དུ་སྒེར་གྱི་བསམ་ཚུལ་ལྷུག་པོ་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་དེ་རིང་ཀུན་གླེང་ལས་རིམ་དུ་ཕྱི་ལོ་2019ལོའི་བོད་དང་རྒྱ་ནག་སྐོར་གྱི་གནད་དོན་ཆེ་ཁག་དང་བོད་འབྲེལ་གནད་དོན་ཆེ་ཁག་གི་སྐོར་ནས་བགྲོ་གླེང་ཞུས་ཟིན་པ་ཡིན། བོད་ཕྱི་ནང་གཉིས་ཀྱི་བོད་མི་གཙོ་བྱས་པའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་ང་ཚོས་བདུན་ཕྲག་རྗེས་མ་གི་གཟའ་ལྷག་པ་ཉིན་གྱི་ཀུན་གླེང་ལས་རིམ་གྱི་ནང་དུ་བོད་ཀྱི་ལོ་རྒྱུས་མཁས་པ་མཁར་རྨེའུ་བསམ་གཏན་རྒྱལ་མཚན་ལགས་སུ་བོད་ཀྱི་བཙན་པོའི་རྒྱལ་རབས་དར་འཕེལ་དང་ཉམས་རྒུད་སོགས་ལ་བཅར་འདྲི་ཞུ་བ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན་ན། རྣམ་པ་ཚོས་དེ་དུས་གསན་གཟིགས་གནང་རྒྱུ་མ་བརྗེད་པ་གནང་རོགས། ལས་རིམ་ལ་གསན་པར་བཀའ་དྲིན་ཆེ།